Good morning. ད་ཡུ་ཊརན་རྒྱག་ག་འགྲོ་ཡོད་ར། ད་རིང་བསོད་ནམས་ཀྱི་པ་ཕ་མ་ལེན་ག་སླེབས་སོང་། དེ་ད་བསོད་ནམས་པཱ་ལགས་ཀྱིས། དེ་བློ་བཟང་གླིང་གི་རེད་ད། གལ་ཆེན་པོ་ཤོས་རེད་འདི་ཚོ། བློ་བཟང་གླིང་གི་ལོ་གང་ཚང་སྒྲུབ་བྱ་གནང་གི་རེད་བ། ཨ་ནི་གནོད་པ་དང་ག་རེ་ན་ཚང་མ་བཀག་གི་རེད། ཨ་ནི་སོ་གི་སྒོ་འགྲམ་སྦྱར་དགོས་ལ་ཟེར་ཡོ། སོ་ལ་ང་ཚོ་ནང་སྒོ་ལ་བཀར་བ་ཡིན་ན། ཨ་དེ་དཔེ་ཡག་པོ་རེད། གནོད་པ་བཀག་ཡ། གནོད་པ་བཀག་ཡ། གནོད་པ་བཀག་ཡ་དང་ཚང་མ། བསོད་ནམས་ཀྱི་ཨ་མ་ལགས་དེ་ཞུ་དོ། ངའི་བི་ལོག་ལ་ཧའི་ལབ་དང་། ཧའི། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་འདི་ག་འདྲས་ག་ད་ཚོ་སོ་སོ་ནང་གི་སྒོ་ལ་བཀར་ན་དཔེ་ཡག་པོ་རེད། པཱ་ལགས་ཀྱིས་གྲ་སྒྲིག་བྱེད་འདུག་ར། མ་ཟེར་མ་ཟེར་ཚང་མ། གནོད་པ་དང་ཚང་མ་ག་རེ་རེད། ཡང་སྐྱོན་ཐེབས་མ་ཅིག་ལབ་ཡོད། ཐུགས་རྗེ་གནང་། Enjoy. ད་སྦྱར་གྱི་འདུག་སྒོ་ཁ་ལ་ནི་ནའོ་འདུ་ས་སྒོ་ལ་བཀར་སོ། འདི་ཚོ་གལ་ཆེན་པོ་དང་གལ་ཆེན་པོ་རོ། ད་ང་ཚོ་བོད་པ་ར་ཡང་ནང་ཆོས་ཤེས་མཁན་བོད་པ་རོ་ཨ། བསམ་བློ་བཏང་བ་ན་བྱས་མང་པོ་ཡོད་ད། ཨ་ནི་བསོད་ནམས་པཱ་ལགས་མ་ད་རིང་ནང་སླེབས་སོང་། བསོད་ནམས་ལས་ཀ་འགྲོ་རེད། ཉི་མ་ཕྱེད་ཀ་ལས་ཀ་ད་རིང་ཡོད། ཨ་ནི་ཁོ་ཚོ་ཅ་ལག་སྐྱེལ་སོང་། པཱ་ལགས་མ་ཡི་ཅ་ལག་ཁྱེར་ནས་སླེབས། ཨ་ནི་ད་ལྟ་ཀྲུང་ཧྭ་བཀར་ས། གནོད་པ་བཀག་ཡ་གི་ཀྲུང་ཧྭ་རེད་ལ། ཨ་ནི་ད་ང་ཚོ་ཆུ་ལ་འགྲོ་ཡ་ཡིན། བསོད་ནམས་ད་ལྟ་ཉོ་ཆ་རྒྱག་འགྲོ་ཞིག་ལས་ཀ་ཐོན་ཡོད་ར། ཨ་ནི་ང་ཚོ་སྐྱབས་ནོར་ལ་འགྲོ་ཡ་ཡིན། ཚང་མ་སྐྱབས་ནོར་འཛོམས། ཨ་ནི་ཁ་ལག་ཞིག་ཟ་ག་འགྲོ་ཡ་ཡིན་ར། ཁ་ལག་ཞིམ་པོ་ཞིག་ཟ་ག་འགྲོ་ཡ་རེད། ཁ་སང་ཁ་ལག་ཞིམ་པོ་འདུག་ཨ་མ་གིས་ཟས་མ་ར། བསོད་ནམས་པཱ་ལགས་དང་བསོད་ནམས་ཞེས་ང་ཚོ་ཁ་ལག་ཟ་ག་འགྲོ་ཞིམ་པོ་བྱུང་སོང་ལ། ཧོ་ལ་ཊྲའི་བྱེད་ན་བྱེད་ལ། ཨ་ད་རིང་ང་ཚང་མ་མཉམ་དུ་ཁ་ལག་ཟ་ག་འགྲོ་ཡ། ཝ་ཞིམ་པོ་ལེས། ད་ང་ཚོ་ཊི་བེཊ་ཀོར་ནར་གྱི་ཟ་ཁང་ནང་ཡོད། ཐུགས་རྗེ་གནང་། ཤ་བག་ལེབ། ཀྲིང་མོ། ཐུགས་རྗེ་གནང་། ཀྲིང་མོ། འབྲས། ཕག་ཤ། བྱ་ཤ། ཨ་ནི་ཤ་བག་ལེབ། རྒྱུ་མ་ད་ལྟ་རང་ཟ་ཚར་ར། སི་ཊར་ཊར། ཨ་ནི་ལ་ཉོ་གནང་གོ། ཨ་ནི་སོང་ནས་ཟ་སྟེ། Second round མོག་མོག་དང་ཞབས་ཁྲ་ང་ཡིན་པ། ཝ། བུ་མོ་རེད། ད་ང་ཚོ་མ་ས་ལ་ཉོ་ག་སླེབས་ཡོད། ཁ་ན་མ་ས་ལ་བླུག་ཡ་གི་འདི་བླུག་ཡིན་པ། འདི་ཉོས་ས་ཡིན་པ། མ་ས་ལ་བླུག་ས་ཆ་འདི་ཡོད། ཆ་རང་ཁ་ལོ་ཤེལ་སྒོ་དེ། ཨ་ནི་ད་སྡོམ་དེ་ཡོད་མ་ས་ལ། རྐང་10་སྡོམ་ཆོར་བཅུ། འདི་ག་སེར་ག་སེར། ག་སེར་ཡོད། དགོས་རེད། ནང་ལ་ཡོད་ཨ་ནི། ཨོ་ཡོད་རེད་ཡོད་རེད། ཁྱོད་ལ་ཡོད་རོ། ཨ་ནི་འདི་པའི་དགོས་འདུག་ག་རེ། ཀོ་རི་ཨེན་ཌར་གི་མ་ས་ལ་ཅིག་འདུག་ཨ་ནི་ཧོ་འདི་དགོས་འདུག་ཨ་ནི་མ་སི་ཊར་སིཌ་ཧོ་འདི་པའི་དགོས་འདུག་ད་འདི། ད་མ་ས་ལ་མང་པོ་རག་སོང་ར། ཨ་ནི་བསོད་ནམས་ཇིན་ཇར་ཉོས་རེད། སང་ཉིན་ངའི་པ་ཕ་དང་ཨ་མ་འདི་གི་རེད། ནང་ལ་ཨ་ནི་བསོད་ནམས་ཀྱི་པཱ་ལགས་འདི་གི་རེད། ནི་བ་ད་ཇིན་ཇར་ལེ་མོན་ཧ་ནི་ཅིག་འདུག་ལེ་མོན། ལེ་མོན་ཕྱི་ལོགས་ལ་བཙོང་ཡོད་འདུག་པེ་ཤ་མེད་ཨ་ནི་ཀར་མ་ཤི། པེ་ཤ་ཡོད་མ་རུང་ང་ཚོ་གཉིས་ད་ལྟ་རང་བོད་པ་ཚོང་ཁང་འགྲོ་ཞབས་འདྲེན་ཞུས་སུ་ཡོད། རྣམ་སྲས་དབང་ལྡན་གྱི་སི་ཊི་ཀར་འདུག་སྒོར་མོ་5་ཞིག་རག་པེ་ཤ་མེད་འདུག་ངས་ལག་པ་ཀར་མ་ཤི། རྐང་1་རུ་ལེན་མི་འདོད། རྐང་1་རུ་ལེན་ཞིག་དང་འདི་རྐང་འདི་མང་པོ་རུ་རུ། རྐང་2་ར་གཉིས་ལེན་ཞིག་ལའིམ་མ་ལེན། སེའུ་དེ་ལེན་ད། ཧའི། ད་ང་ཚོ་ཡ་ར་ནང་ཚ་ཡིན། ཨ་ནི་གི་ད་རིང་ཅ་ལག་མི་སུ་ཅིག་སྐྱོག་སོང་ས། དང་ཤོས་དེ་དེ་དོན་ཤོག་ར། བསོད་ནམས་པཱ་ལགས་མ་ད་རིང་ནང་ལས་ར་ཨ་ནི་དེ་ཁྱོང་ས། དེ་ཁྱོང་ས། བསོད་ནམས་ཀྱི་ཁ་སང་པྲོ་ཇེག་ཊར་ལྟད་མོ་ལྟ་ཡ་དེ་དང་ཨ་ནི་ཁོ་གི་USB་ལྟ་ཡ་དེ་ལྟ་ཡ་དེ་ཡོ། འོ་དེ་ཁྱེར་མྱོང་སོང་། ཨ་ནི་འོ་དེ་གི་དེ་མཉམ་དུ་ཁྱོང་ས། མེར་སི། ཐུགས་རྗེ་གནང་ལབ་ཡིན། ཨ་ནི་ང་ད་རིང་ཉོ་ཆ་རྒྱག་ག་འགྲོ་བྱས། དེ་ཉོས་ཡིན་པ། དེའི་ནང་ལོགས་ད་ལྟ་ཨ་འདྲའི་ཆེ་ཆུང་གསུམ་འདུག་ར། ཨ་ནི་ཁ་ལག་འགྲོ་ཐག་བྱེད་ན་ཡོད། དེ་ནང་བླུགས་གྲང་མོ་ད་ཡ་ར། ཊའིཊ་ཁ་ཆུང་དཔེ་ཊའིཊ་ཁོ་དམ་པོ་འདུག་ཡ། ཨ་ནི་བསོད་ནམས་ཀྱི་སྒོ་ང་བཙོས་དེ་ཉོས་ཁྱོང་ཤག་སྒོ་ང་བཙོས་བྱས་ས། ཨ་ནི་ངེད་ཀྱི་གཅིག་དེ་ནི་ཐུར་མ་དང་ཨ་ནི་གང་འདྲ་དེ་ཚོ་ཡོད་ར། དེ་ནི་ངེད་ཀྱི་ནང་ལོགས་པིས་16་འདུག་དེ་བྱས་ས། ཨ་ནི་ངས་འདི་མེད་པ་རེད། དེ་ར། སི་པའིས་ད་ལྟ་དེ་མ་ས་ལ་འདི་བླུག་ཡ་ཡོད་ཨ་ནི་ང་སྐོར་ར་རྒྱག་ཡ་དེ་ཡོད་ཨ་ནི་ཨ་ཞེ་ནི། འདི་གིན་ད་རིང་ང་ཚོ་ལ་ཤ་པེལ་ལ་ཉོ་ཆ་རྒྱག་ཡིན་པ། སི་པའིས་དེ་ཚོ་ད་ང་ཚོ་མ་སྟོན་ཡིན་ཁ་ནང་བཀྲུ་ཡིན་ཡ་དེ་ཚོ་ཨ་ནི་སང་ཉིན་སྐམ་གི་ར་ཨ་ནི། སི་པའིས་བླུག་ཡ་ཡིན། ད་སི་པའིས་མང་དྲགས་ཉོས། དེ་ང་ཚོ་སི་པའིས་ཚང་མ་ཉོས། དྷ་ནི་ཡ་པའུ་ཌར་དེ་ཀོ་རི་ཨེན་ཌར་གྱི་པའུ་ཌར་བྱས། ཨ་ནི་ ཇི་ར། ད་མང་ཆེ་བ་བི་རི་ཡ་ནི་མ་ས་ལ། བི་རི་ཡ་ནི་ཞིམ་པོ་རྣམས་ཀྱི་བི་རི་ཡ་ནི་ཞིམ་པོ་ཟེར་ད། ཨ་ནི་ཀ་རི་མ་ས་ལ་ར། ད་ནང་18་ཞུ། འདི་ཡོད་ཞིམ་པོ་འདུག་འདི་སྣུམ་ནང་ཉི་མ་ཟ་ཡིན་པ་མ་སི་ཊར་ཌི་གི་སི་ཌི་ཡོད། ཡོད་ཞིམ་པོ་བྱུང་སོང་། འདི་གི་ང་ཉིན་མེད་པ། ད་ཆི་ལི་པའུ་ཌར་བྱས། ཨ་ནི་ག་རམ་མ་ས་ལ་ཤ་ནང་ལ་ཞིམ་པོ་འདུག་གཞན་པ་ང་ཚོ་ནང་ད་མ་ས་ལ་རུ་ཅི་ཟ་མི་ཡོད། ང་ཚོ་ནང་མ་ས་ལ་རུ་ཅི་ཟ་མི་ད་ཡིན་ནི་ད། ཚང་མ་ཡོད་རྒྱུ་ཅིག་ཡང་200ན་སོ་ཁོ་ན་ལམ་སང་ཡོད་རྒྱུ་ཅིག་ཡང་ནམ་རྒྱུན་མ་ས་ལ་འགྲོ་བ་ར། ཨོ་དེ་རེད། ཨ་ནི་ད་ང་ཚོ་དེ་ཚང་མ་ཐག་ཅིག་ཡོད་ནི་ཁོ་པྲོ་ཇེག་ཊར་འབྲི་མཁན་ཡིན་ས། ཨ་འདི་བྱས་ན་ང་ཚོ་ཉལ་ཡིན་ར། ཨ་ནི་སང་ཉིན་ངའི་པཱ་ལགས་མ་ནི་གི་རེད། བསོད་ནམས་ཀྱི་པཱ་ལགས་ལི་གི་ར། ཁ་ཅི་དུ། པེས་པེ་པེས་པེ་དྲན་གི། ཅ་ལག་དེ་ཚང་མ་ཁྱེར་འདིར། ད་ཅ་ལག་འཛེག་པོ་འགྲིག་ག་ཨོ་དེ་ལ་ཡིན། ཨ་ནི་good night. Good night. སང་ཉིན་སང་ཉིན་པཱ་ལགས་མ་ལི་ར། ཨ་ནི་ངའི་བི་ལོག་སེ་ཡ། བི་ལོག་ཀོན་ཊི་ནིའུ་བྱེད། ང་ཚོ་ད་དུང་འདི་གློག་ཡོད་མ་རེད། གློག་ད་ལྟ་ཡོད་མ་རེད། ཡིན་ནའི་འདི་ལ་གློག་སླེབས་སྟེ། རེད་སེའུ་ད་འདི་གློག་དེ་བསོད་ནམས་ཀྱི་ད་རིང་ཉོ་རྒྱུ་རེད་ཡ། བསོད་ནམས་ཀྱི་སེ་ཊིང་ཅན་ཅིག་ཞུ། ད་ད་སྒེའུ་ཁུང་དེ་ད་ཉལ་ས་དེ་ཤ་ཤ། ཨ་ནི་ལྟད་མོ་དེ་ཤ་ཤ། དེ་ལ་དེ་ཆུ་སར་བཙུགས་དགོས་རུང་ནི་ཤ་ན་རྩིག་པ་སོ་ནམ། སོ་ཕ་དེ་ཤ་ཡི་ར་ཡ། སོ་ཕ་དེ་ཤ་ཡིན་ཡོ། ཨ་ནི་དེ་ལ་བཙུགས་དགོས་རུང་ནི་ཤ་པྲོ་ཇེག་ཊར། མ་རེད། ཨོ། ཅན་དེ། ད་ལྟ་རང་ནང་ལས་ད་ར་ནང་ལས་ཉི་མ་ཤར་སོང་། ད་ད་ལྟ་རང་ནས་ད་ཆར་པ་དང་ཇུ་ལག་ང་ཚོ་མཉམ་པོ་བྱེད་ད་འདི། ནང་ལས་རང་ཕྱི་ནས་ཉི་མ་ཤར་སོང་། སྐྱ་སྐྱ་མེད་ན་གར། ད་ཅ་ལག་མང་པོ་ཁྱོན་ཡོད་ར་ང་ར་ནང་ནས་ཐང་ཆད་སོང་། ད་ནི་སུབ་ཁྱོད་སོ་ཡ། ག་ལེ་ཡ་བྱེད་ན་མ་ཤི་ཐོར་ཚར་བ། ད་འཐེན་འདུག་འཐེན་ནི་ཡོད་སྣང་ཧོ་ནི་སྲ་ལི་རོལ་ལིས། ཅང་ས་མི་འདུག་ལི་ཝིང་རུམ་ནང་ལ། ཁ་ལག་ཟོས། ད་ནི་འཐེན་འདུག་ཁུ་སོ། ཤ་མོང་བྱས། ཨ་ནི་ཚེ་ལྗང་གུ་དེ་བྱས། རོ་མ་རར་བཙོང་ཨ་ནི་ཤ་མ་ཤོད་མར། ད་གང་ག་འདྲ་བྱས་ན། Mr. G, you're late. I'm late. ད་ད། The train was late. I'm on time. ཨེ་འདི་ཆུ་ལེས་ད། The train was late. ད་ཐུག་པ་འཐེན་དུས་ཚང་མ་སྦག་པ་ཆགས་བསྡད་ཡོད་ཀྱི་རེད། སྦག་པ་སྦག་པ་ཆགས་བསྡད་ཡོད་ཀྱི་རེད། ཉི་མ་འདྲ་བ་ཤར་ཏེ། མགྱོགས་བྱས་ལག་པ་བཀྲུས་ད། ཨ་ནི་འདི་ངས་འདི་ནང་འདི་སང་གཙང་མ་བཟོས། དེ་ཤོག་བུ་ཉོས་ཉོས་མེད། ཤོག་བུ་ཉོས་ཡིན། དེ་ག་རེ། ཁ་ཆེ་ནི། ཏུ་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 ད་ལྟ་མང་པོ་འདུག་ས་ལ་ད་དུ་གཙང་མ་བཟོས་ཡིན། ཨ་སྤེ་ཨ་ཏོག་མ་ཏོག་པ་ཏོ། ཨ་འདེ། ད་ལོ་ད་ལོ་འོ་ཅི་འདི་དྲི་མ་ཞིམ་པོ་ཁ་དེ་ར་ཁྱོད་ཡིད་ཚིག་དོ། ཨ་ནི་དྲི་མ་ཞིམ་པོ་ཁ་ཉོས། ཨ་འདེ། འདི་ཞལ་ལག་འདི་ཆེ། ཨ་ནི་སང་ཇོ་བ་ཅི་ཕོ་ཇུ་ད་ཁྱོ་བ་ཅི། མུ་ས་ག་ཅི་དང་ནི། ག་རེ་ཉོས་ཤམ་པུ། དེ་ཚོ་ང་ཚོ་ཕ་གི་ནི་ནོར་མལ་ནི། ནོར་མལ། ཡ། ཁྱོ་བེ་རིཤ། རེད། འགྲོ། ཁྱོ་བེ་ན་འགྲོ། ཨ་ནི། དེ་ཡ་བོ་ཌི་སི་ཀ་རབ་ནང་དེ་ཅེ་པོ་ངེས་མེད། ཧོན་ཁ་ཤས། ག་རེ་ངེས་ཡོང་དེ། ག་རེ། ནོར་མལ་མི་འདུག་ཧོན་ཁ་འདྲེ་མི་འདུག་ཕ་གི་ཨེ་ཀ་ནས་ག་འདྲ་ཁོང་ཁྱོ་འདུག་དེ། ཨ་འདི་ངའི་ཐབ་ཚང་གཙང་མ་བཟོ་ཡ་ཅིག་ཉོས་པ། ད། ཨ་ནི་མཉམ་དུ་ངའི་ནང་གི་འདི་ཚང་མ་ཁྱོན་ད་ལྟ། ཉི་མ་འདི། སན་སི་ཀི་རིན། ཨོ། དེ་ཚོ་ Beauty skin care product, skin care. Skin care འདི་ཚང་མ་ཁྱོན་ཡིན། ཨ་འདི། འདི་ཉོས་ཡིན། ད་འདི་ལྟ་ཡོད་ད། དེ་སང་ཇོ་འདི་ཉོས་ཡིན། ཨ་འདི་སི་ཀར་འདི་ཉོས། འདི་ཞ་ས་དེ་མི་འདུག་ཡ་འདུག་ཤོད་ལ། དཀར་ས་དེ་མི་འདུག་ཡ། ཡིན་ནི་ཇལ་དི། འདི་ཚོ་གདོང་པ་སྤྲོད། ཕེ་སི་ཝ་ཤི་ད་ལྟ་དེ་ཚང་མ་སི་ཀིན་ཀེར། ང་ཕ་གི་བུ་ཡིག་ལ་འགྲོ་ཞོར་དུ་ཉོས་ར་ནི་ཅ་ལག་དེ་ཚང་མ་ཉོས། ཇོ་ལགས་ང་ཚ་རྐང་ཉོས་འདུག་ཨ་ནི་ཝེ་ཁྱོད་ལ་རྔན་པ་ཅིག་ཉོས། ཅ་ཞིག་ཉོས། ལཱསི་ལ་རོང་། འདི་གི་ལཱསི་ལ། ང་རང་སེམས་ལ་ཞིག་ཉོས་ཟེར་རེད། ཝ་ཝ་ནག་པོ་དེ། ནག་པོ། འདི་ཝ་ཝ་འདུག་ཨ་དེ་ཨ་ཙི་འདི་འདི་ལག་པ་རྒྱུ་འདུག་འདི་མ་ནོ། འདི་ཁ་འདི། ཁོང་ཅག་ཞོ་དེ་ཉིན། ཇ་ཀེད། པུ་མ། ཇ་ཀེད་ཧབ། ཧབ། ཞྭ་མོ་ཡོད་རྒྱུ། ཡག་པོ་མིན་ཏེ། ཞྭ་མོ་ཡོད་རྒྱུ་ཡག་པོ་འདུག་ཨ་ནི། ཡག་པོ། ཏག་ཏག་འདུག་དེ། ངའི་མི་ཌི་ཡམ་ཉིན། ཁྱོད་སྐམ་ཐག་ཆོད་ཤི་ཏོ། ངས་ཁྱོད་དང་ང་ཏི་ཆེ་ར་ཤི་ཉིན། ཝ་དེ་སྙིང་རྗེ་པོ་འདུག་ཝའོ། So handsome. ཉི་མ་གཅིག་ཚེ་དེ་རེད་འདུག་ཚེ་རྒྱལ་རྒྱོ་ལང་ལ་ཞྭ་མོ་ཧེ། ཞྭ་མོ་པི་ཡ་ཡི་འདུག་ཞྭ་མོ་པི་ཡ་ཡི་འདུག་པི་ཡ་ཡི་འདུག་པི་ཡ་ཡི་འདུག་ངས་པ་ལ་ཅིག་ཉོ་བ་ཟེར་འདུག་འདུག་གཅིག་གཅིག་པ་གཅིག་ཡང་། གཅིག་པ་གཅིག་ཐོང་བ་དང་། རྨོ་མོ་ལ་ཧང་གོ་ཨེ་འདྲ་ཡག་པོ་ཅིག་རག་ད་ཁ་ལག་ཟ། ཝ། མ་ཅིང་ཞིག་མ་ཅིང་། མ་ཅིང་ཞིག་འདུག་ཁོ་ད། ཁྱོད་ལས་ཀ་བྱེད་ག་འགྲོ་བ་འགྲོ་མིན་ད་སྣམ། རྩེད་མོ་རྩེ་ག་འགྲོ་བ་འགྲོ་དེ་ཡ། ད་ལོ་ང་ཚོ། ཨ་ཡེ་རས། པུ་མ། ནའི་ཀི། ཝའོ། ཚང་མ། ཀོམ་བི་ནེ་ཤན། དེ་སྐད་ཆུ་བི་ལུག་ས་ཡིན། ཨ་ནི་ང་ཚོ་ཁ་ལག་ང་ཚོ་ཅོག་ཙེ་དེ་ཡང་རྫིག་པོ་ཞུ་མི་འདོད། ཤ་ཉོ་གནང་གོ། ཤ་ཉོ་གནང་གོ། ཧ། ཁོ་ན་ད། ཨེ་སི་སི་ཊན། ངའི་ཨ་ཅེ་ཨེ་སི་སི་ཊན་རེད་ཁོ་ཡ། ཨེ་སི་སི་ཊན་རེད། འདི་ལ། Supporting role. ཧང་མ་སྟ་དེ་ལྟར་ཤོག་གུ་དེ་ཁྱོད་ཚོ་མེད། ཨ་ཡོ། What the? ཤོག་གུ་དེ། ཤོག་གུ་འདི་ལྟ་ད་དེ། ད་ཨ་འདྲ་ཨེ་སི་སི་ཊན་གང་གང་དེ་ལས་ཀ་ད་དེ་འདྲ་མི་ཁྱོ། དེ་སོང་འདི་དེ་འདྲ། ཨོ་ཁེ་ཨོ་ཁེ་འགྲིག་སོང་། ཚར་སོང་ད། ང་ཚོ་ངའི་ཁྲུ་བ་ན་རྒྱལ་ཡོད། ད་བས་ནི་ང་ཚོ་ཤོག་གུ་མེད་ན་པའིབ་འདི་དག་ཚུགས་འདུག་ཨ་ནི་དེ་ལ་ཏག་ཏག་བྱ་རེད། ཝ་ལ། ཝའོ། ཏག་ཏག་འདུག་དེ་ཞིག་ད་དུང་ནང་ལོགས་བི་གེ་ག་ད། ད་ཏག་ཏག་རེད་ཤི་དེ། དེ་ལས་ཅིག་ཡོད་རེད་ག་རེ་ཡ། དེ་དང་དེ་ཅ་ལག་ཤ་ས་ཡག་པོ་དང་བརྟན་པོ་འདུག་འདི་བརྟན་པོ་ཡོད་པར་འདི་པའིབ་མ་ཆག་པ་འདི་རེད། མ་པའིབ་འདི་བོ་ན་ཡོད་ངོ་སོ་ངས་ཅ་ལག་བཟོས་ཤ་དེ་ཅ་ལག་ཡ་མ་རྩིག་པ་ནང་གར་ཤི་དེ་འདི། ཨོ་ཁེ། ཤའོ་ནི་རེད་ན་ཁབ་ཏུ་རེད་གོ་རེད་ད། འདི་ལ་ལག་པ་ཤ་རེ་མ་རེད་ད། འདི་ལ་ཇུ་གོ་ཚོ་ཇུ་གོ་ཚོ་དཀར་དཀར་ད་ནི་ཤམ་པུ་ད་དུས་དུས་དཀར་དཀར་རང་ནི། མ་རེད་འོན་ཏེ་ཤའོ་ནི་རེད་ན་ཁབ་ཏུ་དེ་ནས་ཌའིབ་རྒྱག་རེད། འདི་ལ་ལག་པ་ཤ་རེ་མ་རེད། ཨ་ལེ། ཨ་ལེ། འདི་ལྟ་ཤོར་ནས་བརྡབ་ན་ཕ་གི་ལག་མ་ཆག་ལ་ཟེར་ཡ་ཁབ་ཏུ་འདི་ལ་མ་བརྡབ་འདུག་ཟེར་ར། འོན་ཏེ་རེད། འོན་ཏེ་དེ་ཚོ་བརྡབ་འདུག་ཁོ་ཨ་བསམ་བློ་དེ་རེད། ཁོ་ཨ་ཇུ་ས་ར་འཇུ་ར་ནི། ཨོ་དེ་ལག་ཆ་ན་པར་གང་ཚ་བི་གེ་ནི་ཆུ་ཆུ་འདྲེན་དགོས་རེད་དེ་ནས། ཁྱོད་བཟོས་ཡ་མེད་འདུག་ཚ་ང་ཚོ་དེ་རུ་པོ་པོ་གཏོང་རྒྱུ་ལ་ན། སིན་ད་སིན། སིན་ཐེ་མ་ང་ཚོ་དེ་ངོར་ད། ཕུཊ་བོལ་རྩེ་དེ་ཤི་དེ་དེ་ཤི་དེ་ཤི། དེ་ལ་ཁོང་ཚོ་པོ་སི་ཁི་དེ་ཤི་ཡ་མོ། ཡ་མོ་ཁི་དེ་ཤི་འོང་ད་ད་དེ་ད། ཟེར་འདུག་མི་ཁ་ཤས་རྩེ་ངེས་ཡོད་གྲོགས་སྐོར་ད་རང་མར་ས་ཆ། འདི་ཚོ་འདིར་འདུག་ཡ། ས་ཆ་ཞུ་ཡ་ཡོད་ཀྱི་རེད་ད་ས་ཡིན། མེ་རི་འགྲོ་ཤོག་ཡ་མེད་ད་ཕ་གི་ཏོ་དེ་སི་པོར་ཊི་ཕ་གི་བུ་གོ་ཕ་གི་ཏོ་སྐད་ཆ་དྲི་ག་འགྲོ། ཁྱོད་ཚོ་རོགས་པ་འདི་ཚོའི་ཚོ་ནས་ཡག་པོ་ད། མ་ང་ཆུང་པོ་ཞིག་དེ། ཁ་རེ་གི་ཁྱོད་ཤམ་ཚོ་སྙིང་ཆུང་གི་ལོང་སྙིང་དོ། དེ་དེ་ར། སན་སེཊ་ག་ཅིག་སན་སེཊ་ག་ཅིག་ལོ། ལོ། རྒྱབ་ལོག་ཡིན་ནོ། ཁ་ཆེ་ང་ཚོ་པར་རིག་ཁ་ཆེ་དོ་ཡོ། སོ་ནམ་མ་ཅིག་ཁྲིད་ཤི་ན་ཚོགས་དེ། ཨོ་ཉ། ཁ་ཆེ། One Centella. Centella. འདི་ག་རེ། མོའི་ཅི་རའི་ཛར་འདི་རེད་འདུག་སོ་རི། ཨོ་འདི་ཆེན་པོ་དང་ཡག་པོ་དང་། ཧའི་ལུ་རོ་ནིག་ཡིན། འདི་རེས་ཊོ་རེད། ག་རེ་བྱེད། འདི་ག་རེ། འདི་ཁ་ཆེ་བ་འདུག Dynasty Cream Beauty of Joseon. Joseon. ཧ། Joseon. ཇོ་སན། ཧ། ཇོ་སན་ནི་ཇོ་སན། ཇོ་སན་ནི། ཇོ་སན་ག་ནི་ག་ནི། ཨོ་ཁེ། འདི་ད་རང་རེད་འདུག་ཨོ་འདི་ཤི་ན་ཏོ་ཁྲིད་དེ་ས། འདི་ཁ་རྒྱ་ད་སི་ནམ་འདི་ཁ་རྒྱ་ད་ཁྱོད་ཁ་རྒྱ་ད། ཝེ་ཟ་ཚོ་ཆེན་མོ་ཤི། ཀུན་རུ་ཤི་རུ་ཤི་ན་ཙམ། ཨ་ནི་གི་ཕེ་སི་ཝ་ཤི་འདི། འདི་ཕེ་སི་ཝ་ཤི་འདི་ཨ་ནོ། ཨ་ནོ་རེད་མིང་མིང་ཁ་འོང་འདི་ཨ་ནོ། ཨ་ནོ་ཆེ། ཨ་ནོ་འདི་ཨ་ཙི་འདི་ཁ་ཤས་མི་འདུག་གོང་ད། ཤོ་རུ། Anyways, འདི་འདི་ད་ང་ཡོད་ར་པེ་ཀེ་ཊི་བཞི་པ་ཟིན་གྱི་རེད་ཡོ། Rice toner. Favorite རེད། Favorite. That's my favorite. ད་འདི་ང་ད་ལོ་གསར་པ་བེད་སྤྱོད་བཏང་ཡ་ཕྱིན་ཡོ། Sunscreen འདི། ཉི་མ་ང་ཇོ་སན་ག་ཅིག་སན་སི་ཀི་རིན་འདི་བེད་སྤྱོད་བཏང་གི་ངའི་རྡོག་རྡོག་རྡོག་གོར། དེ་ཇོ་ལ་ན་རྙིང་པ་གཉིས་རུ་དེ་གོ་དོ། ཨ་འདྲེ་ཇོ་ལ་རྙིང་པ་གཉིས་རུ་སྙེ་མ་ཅི་སན་སི་ཀི་རིན་དེ་གོ་དོ་ཞིག་དང་། འོ་འདི་ད་ངས་ཇོ་སན་འདི་ད་ཡོད་བེད་སྤྱོད་མང་པོ་བཏང་ཡོད། ཚར་10་ཙམ་བཏང་ཡོད་ཀྱི་རུང་ནོ་ར། ཨ་ནི་འདི་ཡོད་ར། སྒོར་མོ་ཁ་ཤས་ཅིག་གོང་ཁེ་ཡ་འདུག་དེ་ཕྱིན་ནི་ད་ད་ལོ་འདི་ཉོས་པ། ཨ་ནི་འདི་ག་འདྲས་འདུག་ཅིག་ལྟ་བ་ར། གཅིག་པ་གཅིག་རྐྱང་ཞིག་ད་ལྟ་འདི། SPF50། ཧེན་ཀི་རིམ་རེད། ཞག་རྩི་སན་སི་ཀི་རིན་ཉི་མ་གཉིས་ཁྱོད་ལ་སྤྲད་ས་འོང་འགྲོ། ཨ་འདྲས་མ་རེད། འདི་ལ་ཇོ་ལ་ན་ཡོད་རེད་ལེ། ཁོ་རང་ང་ཅི་ལ་དེ་ཞིག་ད་གཉིས་དོ་གཅིག་ཨ་མ་ཞིག་འདུག་སྟེ་རྙིང་པ་དེ་དེ་དོ་བཙོག་འགྲོ་དོ། ཁོ་འདི་དེ་ཚོ་འདི་བྷི་རེན་གཅིག་པར་དོ། ད་ལྟ་ངས་འདི་གི་གདོང་པ་ཆེན་མོ་ཡི་ཅུ་རའི་ཛར་ཉོས་ར། ད་འདི་སན་སི་ཀི་རིན་འདི་བཙོག་འགྲོ་དོ། ཨ་ནི་ངས་ད་ལོ་ས་འདི་ཉོས་ཡིན། ཁ་འདི་གོང་ཏིས་ཁྱད་དོ་ཡིན། ཡག་པོ་འདུག་ལ། ཁྱོད་པིན་ཀ་མོ་ཡག་པོ་འདུག་ཨོ་དེ་དོ། མོ་རེད། ཨོ་ཨོ་འདུག་ཡོད་སར། བེད་སྤྱོད་བཏང་འགྲོ་ཤོག་ཨོ་དེ་རེད། བཙོག་འགྲོ་དེ་རེད། ཨ་ནི་ངེད་ཀྱི་འདི་མ་ཁྱོང་འདི་མེ་ཀབ་རི་མུ་ཝར་གཙང་མ་བཟོས། སྣུམ་མ་ཅི་རང་བེད་སྤྱོད་གཏང་རྒྱུ། ཀོ་ཊོན་པེཌ་འདི་དགོས་མི་འདུག་ཡ། འདི་བྱས། ཨ་ནི་འདི་ཁྱོད་པིན་ཀ་བུ་མོ་ཏིས་དེ་འདྲ་ཤི་ཏིས་སོ་འདི། ང་འདི་གཅིག་པ་གཅིག་རྐྱང་ནང་ལ་ཡོད། ཕྱེད་ཀ་འདི་ག་སླེབས་ཤག་ཨ་ནི་ཡོད་ད་ནང་ཤ་ཤ་ཡོད། ཨ་མ་ཆུ་གོར་ཡོད་མཉམ་དུ། ཨ་ནི་ང་བཙོག་འགྲོ་དང་མོ་ང་འདི་ཏིས་ཡོད། ཞག་རྩི་ཡོད་ང་། ཨ་ནི་ད་རིང་ངའི་སྐྲ་ལ་བྱོས་ཉོས་པ། Miracle Treatment། ཨ་ནི་འདི་ཁ་སང་ངའི་ཁྱོད་པིན་ཀ་བུ་མོ་ཉི་སྒྲོན་ལ་ང་ཡིན་པ། ཏ་ཏ། ད་ངས་ཟ་བ་གང་ཚ་ཁ་ཕྱིན་ཡོད། ཨན་བོག་སིང་བྱེད་བཞིན་ཁ་སང་ནས་འདི་ང་ནི་ཨོ་སི་ཏྲོ་སྐུ་རིང་པོ་ར། ཨ་ནི་ད་ད་རིང་ཕྱི་ནས་ཁ་ཕྱེ་ཁ་ནས་ང་གོ་འདུག་ད་ལྟ་ཞོགས་པའི་གདོང་པ་མ་བཀྲུས་འགྲོ་ཡིན། ཞག་རྩི་སི་ལམ་གྱི་ཁྱེར་འགྲོ་སོ། ཨ་ནི་ང་ཞག་རྩི་ཞོགས་མི་འདུག་ང་ཞོགས་པའི་གདོང་པ་མ་བཀྲུས་འགྲོ་ཡིན་ཡོད། ད་ད་ད་ང་གདོང་པ་ཡག་པོ་ཞིག་བཀྲུས་ཉན། སོ་གཅིག་པུ་བཀྲུས་འགྲོ་ཡིན་ང་། ད་ཕྱི་ན་ཁྱེད་རང་གིས་ང་ལ་སྤྲད་རྒྱུ་ང་རང་བེད་སྤྱོད་ཡག་པོ་བྱས་ཡོད། ཁ་ཡིན། ཞག་རྩི་འདི་ཚོ། ཨ་ལེ་ཨོ། ད་ཁོ་ཞག་རྩི་ཡག་པོ་བེད་སྤྱོད་བཏང་ཤག་ཁོས་གང་བཙོག་བཙོག་འདུག་ད་ལྟ་གསར་པ་འདིར་བསྡད་སོང་། མར་མར། འདི་དང་དེ་ཚོ་གཉིས་མོ་ཡི་ཅུ་རའི་ཛར་རེད། ཧོ་ཟ། ཁ་ཅིག་འགྲོ། འདི་སན་སི་ཀི་རིན་རེད། ཡིན་ནའི་ངས་SPF30ཅང་ཡོང་སོང་དགུན་ཁ། ད་རེས་ཉི་མ་མི་འདུག་གནམ་གཤིས་དེ་ཅིག་གྲང་མོ་ཆགས་འདུག་ཨ་ནི་ངས་SPF30ཅང་ཡོང་སོང་ཁ་ནམ་རྒྱུན་ཏག་50དེ་རང་བྱུག་ཡོད། ང་དེ་རེད། ཨོ་དེ། ཛུམ་དང་ཀེམ་ར་དེ། ཀུ་ཀུ། དེ་ཡག་པོ་འདུག་ཤེལ་སྒོ་དེ། གཟའ་སྤེན་པ་ལ་ང་ཚོ་གཟའ་སྤེན་པ་ལ་ན་གཉིས་ཀ་རེད་ཡོ། ན་གཉིས་ཀ་ང་ཚོ་ཅ་ལག་སླེབས་ཀྱི་རེད། Emmaus ནས་ཅ་ལག་སླེབས་ཀྱི་རེད། ཨ་ནི་ད་ལྟ་དེ་གློག་གི་ཅ་ལག Électro-Dépôt ལ་དེ་འོ་དེ་ནས་ཅ་ལག་སླེབས་ཀྱི་རེད། ད་ཁོང་ཚོ་གཉིས་ནས་སུ་མགྱོགས་པ་ནས་ལྟ་འོ་ར། འདི་ཚོ་གཉིས་ཅ་ལག་གཉིས་ནོར་ང་ཚོ་གི་ད་ལྟ་aspirateur བྱས། ཨ་ནི་གྲང་གློག་བྱས། ཐབ་བྱས། washing machine བྱས། དུ་ལོ་སྤྲོད་ར། ཨ་ནི་Emmaus ནས་ཊེ་བལ་དང་ཆ་འདི་བྱས་ཁ་ཤས་ཤིག་དེ་བ་ཆ་བྱས་ཉོས་ཡོད། དེ་ཚང་མ་ཡོད། Vacuum ལ། ཨོ། Vacuum འདི་ཐ་ན་ཞིག་ཡ། ད་ང་ཚོ་ད་ལྟ་སོ་ཕ་ཉོས་མ་རེད། གདན་ཉོས་མ་རེད་ར། མང་ཆེ་ཉོས་ཚར་ད། ཤིང་གི་ཨ་ནི་ཊེ་བལ་གློག་ཉོ་གློག་ཉོ་གློག་དེ་ལ་མ་ཤི་ཐབ་ཁྲུས་ཁང་ལ་ཐབ་ཚང་མ་ཤི་གློག་ཡོད་མ་རེད་ཡ། ཨ་ནི་འོ་དེ་རེད། ཨ་ནི་འོ་དེ་next vlog ལ་སྟོན་གོ་ཚང་མ་ལོ། ཨི་ཀེ་ཅ་ལག་ཚོ་སྟོན། ཨི་ཀེ་ཅ་ལག་ཨོ་ཨི་ཀེ་ཅ་ལག་ད་རེས་གཅིག་ལེའོ། ཨ་ནི་འོ་དེ་རེད། ཨ་ནི་ཚང་མ་ལོ་vlog དེ་བ་ལྟ་ཐུགས་རྗེ་གནང་། ཨོ་ང་ཐང་ཆད། Good night. ཚང་མ་ལོ་vlog ཨ་ནི་last བར་དུ་ལྟ་ཐུགས་རྗེ་གནང་། ཨ་ནི་next vlog ལ་མཇལ་ཡོང་། Next vlog ལ་ཨ་ནི་ཅ་ལག་ལས་ཀྱི་ཚང་མ་འོ་དེ་སྟོན་གོ། Transformation སྟོན་གོ་ཟེར་ལ། Good night. Bye.